hello, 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 hello. ཇོ་ཇོ་དེ་ཡ། ཁ་ཆེ་ལ་བ་ཡ་འགྲོ། རྩེད་མོ་རྩེ། ད་ང་ཚོ་ད་ལྟ་དུས་ཚོད་སྐྱོ་མི་འདུག་འདི་ཊའིམ་པཱས་བྱས་རེད། གཟའ་ཉི་མ་རེད། གཟའ་ཉི་མ་རེད། ཨ་ནི་ང་ཚོ་ད་སློབ་གྲྭ་བཞིན་བསྡད་བསྡད་ཡོད་ནང་ལ། ཨ་ནི་དེ་མཁའ་དབྱིངས་ལགས་ཀྱི་སྐལ་བཟང་གི་བེ་བི་གཉིས་པ་ཡོད། ཕྲུ་གུ་གཉིས་པ། བི་ཌི་ཡོ་དང་པོ་རེད། དང་ར་རང་། Let's go. དེ། དང་ར་རང་། ར་རང་། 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 དང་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 ལས་ཤག་སེམས་མི་ཚེ་ད་མཁའ་དབྱིངས་ཕྲུ་གུ་གཉིས་པ། བུ་མོ་གི་བི་ཌི་ཡོ་ནང་ཐེངས་དང་པོ་སླེབས་རེད་ད། ད་ཨ་མ་ཆགས་ར་ཞེ་ད་དུས་ཚོད་རག་གི་མི་འདུག་ད་དུས་ཚོད་རག་ན་འདི་འགྲོ་རེད་ཞེ་ན་ཡིན་གང་ཚོ་ཕྲུ་གུ་ཀོང་། Next time. Hello. This year? མེད་ད་ལོ་གསུམ་བཞི་གི་ཕྱི་ལ་ཡིན་ད། ཧ་གོ་མ་ད། ད་གསང་ཤོར་མ་བྱུང་ད། གསང་ཤོར་མ་བྱུང་། རྩེད་མོ་རྩེ་ལོ་གཙང་མ་གཙང་རྐྱང་ཡིན། ཡ་ད་སི་ཊར་ཊི། ཁ་ཤས་རེད་ད། ཁ་ཤས་རེད་ད་དོག་པོ། པི་ལན་གོ་རེ་ཡོད་མ་རེད་ཡ། དྲང་པོ་བཤད་ན་པི་ལན་གོ་རེ་ཡོད་མ་རེད། ད་སེ་འདི་བི་ཌི་ཡོ་ཨོན་བྱས་ར་ནི། མི་ཡུ་ཊུབ་འགྲོ་ད་དེར་ཧོབ་ཐོབ་མེད་དེ་སི་རེ་རེད། ཨའི་ཌི་ཡ་རུ། དྲང་པོ་བཤད་ན་ཨའི་ཌི་ཡ་འགྲོ་ད་ར་མ་སུ་ཡ་ཏིས་ཅིག་ཡང་། ཟོན་ཉུ་ཁྲོ་ཉུ། ཟོན་ཉུ་ཁྲོ་ཡ་ཞོ་ཨ་ནི་འགྲོ་ཆ་མི་ཐུབ་ཤ་ནི་འགྲོ་ཤ། ཨ་ནི། ད་ག་རེ་ག་རེ་ག་རེ་ད་ཁ་ཆེ་ཤོ། དྲི་བ་དྲིས་ལན་བྱེད། ཨ་ནི་དྲི་བ་དྲིས་ལན་བྷི་ལེང་རེད། ག་གེ་ཡོད་མ་རེད་ད། ཨོ་ཁེ་ད་དྲི་བ་ལབ་ན་པབ་ལིག་གི་དྲི་བ་མ་རེད་ད། ང་རང་ཉིད་དྲི་བ་རེད་ཡ། མིའི་ཨིན་ཊ་རེ་སི་མི་འདུག་ང་ཚོ་ལ་ཨིན་ཊ་རེ་སི་ཡོད་མ་རེད། ཨ་ནི་དྲི་བ་བཏང་མཁན་ཡོད་མ་རེད། འོ་འདི་གི་ཏིས་ཅིག་དེ་སབ་སི་ཀ་རའིབ་མང་བྱེད་རོགས་བྱེད་ལ། ཤེར་མང་བྱེད་རོགས་བྱེད། སྙིང་རྗེ་རེད། བི་ཝར་200 འདྲ་དེ་དེ་ཤི། མོ་རང་བི་ཌི་ཡོ་མོ་རང་ལྟ་དེ་དེ་ཤི། ང་རང་ཉིད་བི་ཌི་ཡོ། ངའི་བི་ཌི་ཡོ་ང་རང་ཉིད་ལྟ་བསྡད་པ། ཁ་འདི་ལ་བི་ཌི་ཡོ་ཁ་ཤས་མོ་མཉམ་དུ་མེད་སྐྱོན་འགྱོ་ར། ང་ཚོ་རོགས་པ་མཉམ་ཕྱི་ལོགས་འཁྱམ་ག་དུ་འགྱོ་འདྲ་འགྲོ་ལྟ་བསྡད་པ། ད་ག་སི་ད་2021ལོ་ར། 20 དང་20 མ་ར། 19 20 འགྲོ་རེད། 19 20 བ་ཞིག་འགྲོ་ལྟ་བསྡད་པ། ད་དུང་བི་ཝར་200 འགྲོ་ལྷག་དེ་ཤོར། འོན་ཏེ་ཡི་ད་ད་རིང་ག་བྱས་ལབ་ན། དང་པོ་བྱས་ན་ང་གཉིས་དང་པོ་དང་པོ། ད་དེ་ལ་ཐུག་འགྲོ་བསམ་དགོས་ར་ཡོད་མ་རེད་ཡ། Yes. ང་གཉིས་དང་པོ་ག་པར་ཐུག་རེད། རྒྱ་གར་རྡ་རམ་ས་ལ་ལ། ག་ལ། བག་སུ་ལ། དང་པོ་བྱས་ན་རྒྱ་གར་མེག་ལོར་གན་ཇི་ལ་དེ་གཉིས་ཡིན་ན་ཧ་གོ། རྡ་རམ་ས་ལ་ཨ་མདོ་གྲོང་གསེབ་ལ་ཡ་ཤོ། ཨ་མདོ་གྲོང་གསེབ་ལ་ཁོང་ཚོ་དེ་འོང་མ་རེད། ཨ་མདོ་ཡིན་པ་ཙམ་གྱིས་ཨ་མདོ་གྲོང་གསེབ་དེ་བས་ཁྱབ་ཀྱི་ཡོད་མ་རེད་བ་ལ་ཡིན་ད། འོན་ཏེ་གི་ཨ་ནི་ཨ་མདོ་གྲོང་གསེབ་མར་འགྲོ་ས་ཤོར་ཏེ། རྡ་རམ་ས་དེ་གཉིས་ན་ཧ་གོ། ངས་འགྲེལ་བཤད་ཡག་པོ་ཞིག་རྒྱག་འོང་། གྷི་རིན་ཧོ་ཊེལ་ནས་མར་ལིང་ར་ཐུར་འགྲོ་ས་ཤོར། མར་ཐུར་འགྲོ་ར་དེ་ལ་སུ་མར་ལེ་ར་རའིཊ་སའིཌ་དེ་ལ། ཁ་སང་མང་པོ། མ་རེད། ཐུར་ལ་མར་ལེ་དུས་ཟུར་ནས་མར་སབ་ཇི་བཙོང་ས་འདྲི་ཡ། སབ་ཇི་བཙོང་ས་སྙིང་རྗེ་ཆུ་ལོག་འགྲོ་རྒྱན་ད་མཉམ་དུ་དེ་འགྲོ་ས་མེད་འགྲོ། རླུང་འཚུབ་རྒྱན་ནས་དེ་འགྲོ་ས་མེད་འགྲོ་ཡ། སྙིང་རྗེ་སའིཌ་ནས་མར་འདྲེ་ཕྱིན། དེ་ནས་མར་ལེ་ར། མར་ལེ་བ་དང་ཁ་ཐུག་རའིཊ་སའིཌ་ལ་མར་འཛུལ་ས་ཤོར་ཡ། དེ་བ་དེ་ཉི་མ་རྡ་རམ་ས་ལ་བག་ལེབ་བཙོང་མཁན་མང་པོ་ཡོད། འདྲ་རུ་མང་པོ་དེ་འོན་དེ་ལ་དེ་འོ། མི་དེ་མིང་ག་རེ། མི་བཞག་ཁང་ཁང་། ར་མེ་ཤ། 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 ཁ་ཆེ་ཉི་མ་དང་། ར་མེ་ཤ་ལ་ཡ་ཤོ། ཁོ་ཞིག་ཚོང་ཁང་ང་ཚོ་སྒང་དེ་ལ་ཡོད་རེད། ཨ་ནི་ཡང་ང་གཉིས་གྲོང་པ་ཁྱིམ་མཚེས་རེད་དོ། ད་དེ་དུས་ད་བ་ཅག་བ་ཅག་མོ་སློབ་གྲྭ་གཞན་པ་རེད། ང་སློབ་གྲྭ་གཞན་པ་རེད། གུང་སེང་འགྲོ་ལས་དུས་ཐུག་རེད། སྙིང་རྗེ་ག་འདྲ་ལ་སྐྲ་འདི་ག་བོབས་འགྲོ་ཤོར་རེད། གད་མོ་ཤོར། འགྲིག་སྐད་ད་འགྲིག་འགྲིག་ལོ་ད་འགྲིག་ལ་ཅི་ད་ང་ལ་ཅི་ད་ཁོ་དེ་སྐྲ་འདི་ག་འགྲོ་ཤོར་རེད། གད་མོ་ཤོར་ཅེ་ཡོད་མ་རེད་ཡ། གད་མོ་ཤོར་ན་ད་སོ་ཟ་གི་རེད་བསམ་མེད། ད་ད་གད་མོ་ག་འདྲ་ཤོར། ད་གད་མོ་ཤོར་རེད་ཟེར་བ་ད་ལ། རྩེད་མོ་རྩེ་རྒྱག་ང་ཁ་ཆ་ལེ་རྒྱག་རྒྱག་ཉིན་གྱི། སྟབས་ཡག་ནི་སྤུ་གུ་ཁ་ཆུང་ཆུང་དེ་འདྲ། དེ་ལ་ཞིག་འདི་རེད་ད། ད་འོན་ཏེ་ད་རྡོག་རྡོག་ང་གཉིས་གྲོང་པ་ཁྱིམ་མཚེས་རེད་ཡ། གྲོང་པ་ཁྱིམ་མཚེས་ཟེར་དུས་ད་བ་ཅག་འགྲོ་ར་ད་ཞེ་དྲག་ད་ན་ཡོད་མ་རེད། ང་ཡི་ཁུ་སིམ་རེད། མོ་ཡི་ཁུ་སིམ་འགྲོ་ཤོར་ཡ། མཐོང་ན་གད་མོ་ཞིག་ཡོད་ན་ཞིག་ཡོད་ཙིར་ནི་གད་མོ་ཤོར་ཡ་ཞོར་འགྲོ་ཅིག་ཤོར་མ་གཏོགས་གཞན་པ་ཡོད་མ་རེད་ཡ། ཨ་འདི་ནི་ཁ་ཆེར། ཨ་འདི་ནི་ཡོང་མ་ར། འདི་ནི་སོ་སོའི་སློབ་གྲྭ་ལ་འགྲོ་འགྲོ། སོ་སོའི་ནང་ལ་འགྲོ་དུས་འགོ་མ་ར་འོང་། དེ་སོ་ཤལ་མི་ཌི་ཡ་ཞིག་དང་འབྲེལ་བ་འོ་ར་ཡོད་མ་རེད་ཡ། ཕེ་སི་བུག་འགྲོ་དང་མེ་སེན་ཇར་དེ་དུས་སྐབས་སུ་ཐེངས་དང་པོ་ཡ་ཧུ་ཡོད་ཀྱི། ཡ་ཧུ་ཡོད། ཡ་ཧུ། མིང་དམིགས་བསལ་འགྲོ་ཞུ་བཞག་འོར་བསམ་སོང་ཡ། མིང་འགྲོ་དམིགས་བསལ་ཞུ་བཞག་འོར་བསམ་སོང་། ཡ་ཧུ་འགྲོ་བཟོས་ན་ད་ར། ད་ག་ར་བཞག་འོ་ཁ་ཤས་གཅིག་དང་ང་ཉི་མ་སྦྱིན་བདག་ཞུ་སྦྱིན་བདག་དེ་མིང་གཞན་པ་མིང་ངོ་བོར་ཤེས་ཀྱི་མི་འདུག་ཨ་འདི་བཞག་ན་ནི། ཡ་ཕྱི་ཉིན་མི་འདུག་ཨ་ནི་ཁྱོད་ཕེ་སི་བུག་ཐེངས་དང་པོ་ག་དུས་བཟོས། ང་2014། 2014 ཨ་མ་གི། 14 14 ཚིག 14 རེད་འོང་། 2014 རེད། ང་སློབ་གྲྭ་མ་ཐོན་ནས་ཤི་ནས་བཟོས། ང་དྲན་པ་ཡོད་བཟོས་མི་འདུག་གི་བཞིན་ཕེ་སི་བུག་འགྲོ་ག་དུས་བཟོས་ན་ཡ། ཕེ་སི་བུག་ད་བཟོས་ད་སྔོན་མ་བཟོས་རྒྱུ་རེད་ནི། སློབ་གྲྭ་ལ་ཡོད་དུས་ག་འདྲ་ར་མ་ཕེ་སི་བུག་ད་གཟའ་སྤེན་པ་ཉི་མ་ཕྱི་ལོགས་འགྲོ་འགྲོ་ཡ་ར་ད་ཕེ་ སའི་བར་བང་སྒྲིག་བསྡད་ཡོད། ཆུ་ཚོད་1་ལ་སྒོར་མོ་20་འགྲོ་30་འགྲོ་འདི་སྤྲད་འོ་ཡ། གཟའ་ཉི་མ་ཕོ་ཁེར་མ་ཉན་འདྲི་འགྲོ་སྤྲད་ནི་འགྲོ་ཤེས་ཡོད་ཡ། ད་ད་ངོ་ར། ཀམ་པུ་ཊར་ལག་པ་འཆང་ཡ་ར་ད་ག་ག་ག་འགྲོ་ག་འགྲོ། ཨ་ནི་འདི་འགྲོ་རེད། ད་རྒྱ་གར་ཐེངས་དང་པོ་ཐུག་སྟངས་འགྲོ་ཡ། ཨ་འདི་ནི། དེ་ནས་ང་ཚོ་ཁང་པ་སྤོས་རེད་ར། མོ་རང་སྤོས། ང་ཚོ་སྤོས་ཨེ་འདྲ་བྱས། ཨ་ནི་སྐྱིད་ནི་འབྲེལ་བ་ཡོད་མ་རེད། ཨ་ནི་རྗེས་ནས་ལམ་ཁ་ཐོག་ཐུག་ད། ཨ་ནི་ཡིན་ནའི་ཨེ་འདྲ་བཀྲ་ཤིས་བདེ་ལེགས་འགྲོ་ལབ་བྱས་མ་ད་ཡ། ཨ་ནི་དེ་ད་བའི་འགྲོ་ལབ་བྱས་མ་ད་གཞན་པ་སྐད་ཆ་ཡོད་མ་རེད་ཡ། ང་ད་མོ་སྐད་ཤེས་མྱོང་མེད་སོང་། སྤོ་བོ་མཐོང་ར་ཨ་ནི་དགོན་ད་ལོ། དེ་སྤོ་བོ་མཐོང་ར་གཞི་ནས་ང་ཧ་གོ་དེ་ཡ། མོ་ཡིན་པ་ཧ་གོ་དེ་ཡ། མཉམ་དུ་འགྲོ་དེ་རྒྱུ་འགྲོ་མང་པོ་མཐོང་མྱོང་། ཨ་ནི་ཁྱོད་ཚོ་ཁང་པ་སྤོས་ཡོད་མ་རེད་ཀྱ། ང་ཚོ་རྒྱུ་རིང་པོ་སྤོས་བསྡད་རེད་ག་རེ། ཁང་པ་དེ་ལ་ཡོད་རྒྱུ་རིང་པོ། ཁང་པ་སྙིང་རྗེ། ད་གྲུ་བཞི་ཁ་གང་མ་ཤོར་ར། 2014་ནས་ཡོད་མ་རེད། 2014་ནས་ཨོ་ཟེར་དེ་གི་གྲུ་བཞི་ཁ་གང་མ་འགྲོ་ཤོར་ཡ། དྲང་པོ་བཤད་ན་མོ་རུམ་ལ་ང་ཧ་གོ་ཡོད་ཡ། ག་རེ་ཡོད་ལབ་ན་ཉལ་ཁྲི་གཉིས་ཡོད། ཉལ་ཁྲི་གཉིས། ཉལ་ཁྲི་གཉིས་ཨེ་འདྲ་བྱས་ནས་ཨེལ་ཤེབ་ཤེབ་ཡོད་ན་ཊི་ཝི་གཅིག་ཡོད་ཡ། ཊི་ཝི་གི་ཟུར་ལ་ཐབ་ཚང་སྤུས་དག་པོ་ཡོད་རེད། གཙང་མ་གཙང་མ་ཡོད། ཨ་ཅག་ད་ར། དེ་ནི་ད་མོ་རང་བྱས་མོ་རང་ཨ་ཅག་གཉིས་བྱས། ད་ནང་ད་དཔེ་གཙང་མ་ཉར་གྱི་རེད་ཀྱ། སུ་དེ་རེད་བསམ་མེད་འདིར་ཡོད། སྐོ་ལའིཊ་ཁར་ཏག་པོ་ལའིཊ། ལའིཊ་ཏག་པོ་དེ་ཞིག་ཡག་པོ་འདུག་དེ་ད་ཨ་འདི་འདྲ་བྱས། ཨ་ནི་ང་ཚོ་ཁང་པ་ཡ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་ནང་ལོགས་འཛུལ་ར། ད་ཉལ་ཁྲི་གསུམ་ཡོད་རེད། ཁ་ཤས་ན་ང་ཚོ་སྤུན་ཀྱག་མང་པོ་ཡོད་ར། ཅོ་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 འོ་ར་གསུམ་ཙམ་ཡོད་རེད། ཕ་མ་གཅིག་མ་རེད། ད་ངའི་ཨ་ནེ་གི་བུ་ན་ཅོ་ཅོ་གསུམ་ཡོད་རེད། སྤུན་ཀྱག་བུ་མོ་ཡོད་རེད། ཨ་ནི་མི་རྒན་པ་འོ་ར་མང་ང་ཤོར། ད་ནང་ལ་མི་བརྒྱད་བཅུ་བསྡད་ཡོད་རྒྱུ་རེད། ད་ཉལ་ཁྲི་གསུམ་མ་བསྡད་མ་རེད། འཚང་ཁ་འོ་ར་རྒྱག་ནས་བསྡད་ཡོད་རེད། ཨ་ནི་དེ་ན་ཊེ་བལ་ཤོར། ཐབ་ཚང་ནས་ཨ་ནི་ཆུ་ཡོད་མ་རེད། ཆུ་སྦག་སུ་ཡར་ལེན་ག་འགྲོ་ར། ཆུ་སྦག་སུ་ཡར་ལེན་ག་འགྲོ། ཨ་མ་སྐད་ཤུ། དྲི་མ་ཡོད་ཚོ་འོ་ར་ཡོད། དྲང་པོ་བཤད་ན། ང་ད་གསང་སྤྱོད་ག་འདིར། གསང་སྤྱོད་ལ་ཚར་རྒྱ་བ་སྤྲོ་ཞིག་ཁྱི་ར་རྒྱ་སྐྱག་པ་ང་དུག་རྫས་མ་ལེན་དུ་མ་ལེན་སྤྲད་རེད་ཤེས། གསང་སྤྱོད་སའི་ཐོག་ལ་གོ་སྟོང་པ་རེད་དོ་དེ་ད་རེད་ཤེས། ཡེ་ཤེས་ན་ཀྱེ་ད་ལྟ་བསམ་དང་ད་དངོས་གནས་ར་ཡོད། བཀའ་དྲིན་ཆེན་པོ་ཡོད། ག་དུས་ན་ཆུ་ལོ་སླེབས་ལ་འོར་ད་ཕྱི་རྒྱལ་སླེབས་ལ་འོར་དེ་ནས་བཀའ་དྲིན་དེ་ནམ་ཡང་བརྗེད་མ་རེད་ཡ། ཆུང་ཆུང་ནས་ད་སློབ་གྲྭ་ད་ཚང་མ་སྐོར་ར་ཡན་ནས་རྒྱུ་རེད། ད་ཆུ་ལོ་སླེབས་རེད་དེ་མི་མ་རབས་ཆགས་ཡོད་མ་རེད་ཡ། ང་ཚོ་མི་ཁ་ཤས་ལ་ཡི་ད་ཕྱི་རྒྱལ་སླེབས་ར་མི་ཅི་ཅི་ཅི་ལ་ཡི་ད་དྲང་པོ་བཤད་འདི་མི་སྒེར་བ་སོ་སོ་ལ་རག་ལུས་དེ་ར། མི་མ་རབས་ཆགས་ཡོད་མ་རེད། བཀའ་དྲིན་ནས་ད་ག་དུས་ནས་རྗེས་དྲན་ཆེ་བོ་རེད། དཔེ་བཀའ་དྲིན་ཆེན་པོ་ཡོད་ཡ། ད་ལྟ་བུར་སླེབས་པ་ད་ག་སེ་སྐྱོན་དྲིན་ནི་མ་རེད། ད་དཀའ་ལས་རྒྱག་སོ་སོ་སྤུན་ཀྱག་ཕ་མ་ད་གཅིག་གཅིག་དང་གཅིག་བརྒྱུད་ནས་སླེབས་རྒྱུ་རེད་མ་གཏོགས་སོ་སོ་གཅིག་པུ་ད་བྱེད་རྒྱུ་མ་རེད། འོ་འདི་རུ་རེད་ཡ། ད་འོང་ད་གསང་སྤྱོད་མོ་ཅིག་བཤད་པ་རྒྱ་མ་ཟིན་ཡག་པོ་ཞིག་ལབ་ཡ། ད་གསང་སྤྱོད་བཤད་ལ་ཅིག་ད་ཁ་ཤས་ཁ་ལག་ཟ་དེ་ར་རྒྱ་བ་སྐྱུག་པ་སྐོར་རྒྱུ་ཡ་འདི། མ་ལ་ཅིག་ད་འདི་བྲེལ་བ་ཆེན་པོ་རེད། ད་ལྟ་ཡིན་རྒྱུ་དེ་ཅོ་བཀྲ་ཤིས་ཡོད། ཅོ་བཀྲ་ཤིས་དྷ་རམ་ས་ལ་ཅོ་བཀྲ་ཤིས་ལ་ར། ཅོ་བཀྲ་ཤིས་ར་ཨེ་ནང་ཞིག་ནི་ཅོ། མ་ལ་མ་ལ། ད་འདི་མ་ལ་བ། ཅོ་བཀྲ་ཤིས་ལ་ད་ལྟ་ངོ་ཤེས་མ་ཤེས་ནི་འགྲོ་ཡོད་མ་རེད། དྷ་རམ་ས་མེ་ག་ཀན་ཞིག་དེ་ཉིན་ཨེ་ནའུན་སི་མེན་ཊི་བྱ་རུ་ད་འོ་སྐྱོ་རུ་ཡོད་འགྲོ་རུ་ཡོད། ཨ་ནི་འོན་ཏེ་ང་ཚོ་ལའིན་འདི་ལ་བསྡད་འོར། ད་ཁོ་ཏིས་ཅིག་རྒྱ་གར་སྐད་དེ་ཚོ་ཁྲག་ཁྲག་རུ་ཤིང་གོ་ར། ང་ཚོ་ད་གློག་མེད་ནི་ག་ཚོད་མང་པོ་བསྡད་རུ་ཡོད། ཨ་ནི་པེ་ཤ་བིལ་ལི་ར་ཡ་གློག་བེད་སྤྱོད་མ་གཏོང་རྒྱུ་ལས་མང་རུ་ལི་རུ་ཡོད་ཡ་མ་ཚོར། ཨ་ནི་ནང་གི་ཚང་མ་ཀོ་ཊར་གང་ཚོ་བགོ་བཤའ་རྒྱག་རུ་ཡ། བིལ་བཏང་ནི་སྙིང་རྗེ་བོད་པ་ཚོ་ནི་མ་ར་རྒྱ་གར་ཁོ་རང་ཚོ་ར། ཨ་ནི་པེ་ཤ་དེ་སྤྲིང་མེད་ཅེས་ཅེས་རྩེ་རུ་རྒྱ་ཆེ་ད་གློག་ལི་ཧོར་མ་ར་དམིགས་བསལ་གྱི་དགུན་ཁ་གང་རྒྱབ་ཀྱི་རོ་ཨ་ཡོད་གྲང་མོ། ལོ་གསར་སུ་དམིགས་བསལ་གྱི་སེ་རུ་ཡ། མཆོད་པ་ད་ཡོད་རོ་ཡ། ཀེ་བལ་གང་ཚོ་སེ། མཆོད་པ་ཡོད། ཨ་འདི་རུ་རེད། ད་གསང་སྤྱོད་དེ་འོང་ལ་ཅི་ད་གོ་ཆི་རོ། གསང་སྤྱོད་ན་གློག་ཡོད་མ་རེད་ཡ། ཁྲུས་ཁང་གཅིག་ཁྲུས་ཁང་གཅིག་མ་དེ་ཡོད་མ་རེད། ལའིན་ག་ཚོད་མང་པོར་ནང་ག་ཚོད་10་ལྟ་ཡོད་རྒྱུ། ལའིན་གཅིག་ལ་འོ་ར་ནང་10་ལྟ་ཡོད་རྒྱུ། གསང་སྤྱོད་པབ་ལིག་གསང་སྤྱོད་རོ་ད་གཅིག་པར་གྱི་པབ་ལིག་ག་ཞིག་མ་ལྟ་ངོ་ནས་ང་ཚོར་ལ་ཡ་དག་པོ། ཁྲུས་ཁང་གཅིག་ཡོད། ཁྲུས་ཁང་ན་གློག་ཡོད་མ་རེད། ད་ནང་ལོགས་འཛུལ་ར་ཁྲུས་ཁང་ན་ཨོཾ་མ་ཎི་པདྨེ་མགོན་ད་ལོ་ད་བཙོག་པ་ཡོད། བཙོག་པ། བཙོག་པ་ད་མེད་ན་ད་ཡ་ཁྱོད་རླུང་རྟ་རྒྱུ་རུ་ཡ། གཞན་པ་ནང་ལོགས་རྒྱུ་ཡང་ལ་ཤི་པར་ཨ་ནི་ཆུ་བ་དེ་ཆུ་ལོག་ནི་ཨོར། གཟུགས་པོ་བཀྲུས་འགྲོ་བྱས་རུ་ཡ། འོ་འདི་ཁྲུས་ཁང་གཅིག་ཆ་ས་ཁྲུས་ཁང་གཅིག་གི་ད་ནང་མི་ག་ཚོད་10་12་ག་ཚོད་ཚང་མ་བེད་སྤྱོད་བཏང་དགོས་རེད། རྒྱ་གར་ལ་དུ་གནམ་གཤིས་གྲང་མོ་འདྲ་ནས་གཟུགས་པོ་ད་བདུན་ཕྲག་གཅིག་ལ་ཐེངས་ག་ཚོད་བཀྲུས་ཡོད་དྲང་པོ་བྱ། ཟླ་བ་གཅིག་ལ་རེད། བདུན་ཕྲག་གཅིག་ནང་ལ། བདུན་ཕྲག་གཅིག་ནང་གཅིག་བཀྲུས། ཆུ་གོ་ར་ཡོད་དཀའ་ལས་ཡོད་རེད་ཡ། དྲང་དཀའ་ལས་ཡོད་དུ་རྒྱ་ཆུ་ལེན་ག་འགྲོ་ཡོད་ས་གང་པོ་འགྲོ་རེད་ཡ། ཨ་ཡ་ཀྱེ་ཤིན་འདི་ཤེས་དེ་ན་ད་ཆ་ཞིག་སོང་ནི་གསང་སྤྱོད་བཀྲུ་མཁན་ནི་མང་ཆེ་ཡོད། མོ་རང་གི་ཨ་ཅག་དང་ངའི་ཨ་ཅག་དང་ངའི་ཨ་མ་དང་ཁོང་ཚོ་རེད་ཡོད། གསང་སྤྱོད་བཀྲུ་མཁན་ནི་ག་དུས་ན་གསང་སྤྱོད་བཀྲུ་མཁན་དེ་ཚོ་རེད། ཨ་ནི་ཏང་ག་སླེབས་དུས་པབ་ལིག་དེ་ཚོ་ད་ཚར་ཡོད། ཧ་ལམ་མ་ཟད་ཁོ་རང་ཚོ་ཆུ་བཀྲུ་གི་ཡོད་འགྲོ། ཨ་ནི་རྒྱ་གར་ལ་དྲང་པོ་བཤད་ཊི་ཤུ་མང་པོ་བེད་སྤྱོད་བཏང་མེད་ཡ། ཆུ་བཀྲུ་གི་ཡོད། ཡང་ན་རྡོ་འགྲོ་དང་ད་ཤིང་དེ་རབ་དེ་ཚོ་བེད་སྤྱོད་བཏང་ནས་བྱེད་ཡོད་རྒྱུ་རེད་ཡ། ཨ་ནི་གསང་སྤྱོད་གཉིས་ཡོད་ར། སྒོ་ཨ་མ་ཡ་བཀྱག་ར་ཀོ་ཏོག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 ་ལ་འོ་ནི་ཆག་སྐྱོ་འགྲོ་འགྲོ། ཨ་ནི་གོམ་པ་རྒྱབ་ནས་འགྲོ་གི་ར། གོམ་པ་རྒྱབ་འགྲོ་ས་ད་གང་ས་ཨ་མ་ད་སྐད་ཆ་ཚོགས་དུ་ཡ་སྐྱག་པ་དང་ཡོད། དྲང་པོ་བཤད་ན་བཙོག་པ་ཡ་བཙོག་པ། བཙོག་པ་དང་ཡོད། རྐང་པ་ཡི་བཞིན་ཤུ་གུ་སྐྲག་ཤུ་ཁྱོན་འགྲོ་དགོས་རུ་ཤོར་ཡ། ད་བཙོག་པ་མེད་ན་ད་ཡག་ཤོར་དོ། ཨ་མ་སྣ་ཁུག་ཚ་ཡ། ཝིགས་བྱུག་དུས་སྣ་ཁུག་ཅིག་ཚ་ཡི་ད་ཚབ་ཤ་སྐྱར་ལེན་ཡ། ཤི་མ་གེ། ཨ་འདྲ་བོ་ནས་ན་ཀྱེ་གྲྭ་པ་སུའི་མི་འདོད་ཀྱང་དེ་སུའི་དུ་ཁུ་ཚོ་ཚང་ལ་ཧང་འོ་ས་ཡ་འདི་ཤི་གི་ཨ་མ་འདི་ངས་དེ་ཀྱང་གཉའ་ལ་ན་ཨ་ཤི་དེ་སྐད་ཆ་མང་ཤི་དེ་ལ་ཡ། འོན་ཏེ་སྔོན་མ་ཁྱོད་ཆེན་པོ་སྔོན་མ་ཡིན་ན་ཞེ་མ་ཆེན་པོ་ཆགས་ཀྱི་རེད། ཁྱོད་མཐོང་གི་རེད། སྔོན་མ་ཁྱོད་ཨ་མ་ག་འདྲས་བསྡད་མེད། ཨ་འདྲ་འགྲོ། ད་དེང་སང་དུ་རྒྱ་ཆུ་དང་དེ་ཚོ་འཕྲོ་བརླག་འགྲོ་བཏང་གི་ར། ཏིས་ཏིས་ད་ཕམ་གི་འདུག་ཡ། དྲང་པོ་གཟབ་གཟབ་བཞིན་བེད་སྤྱོད་བཏང་གི་ཡ། ཡིན་ག་ཚོད་ལེན་ག་འགྲོ་ར། ཨ་ནི་རྒས་བཟོ་ར། ད་ནང་ལ་ནང་ལ་མི་རྒན་པ་འགྲོ་ལ་ན་ད་ཡོད་ད་ཕྲུ་གུ་དེ་ཚོ་རེད། ད་སྙིང་རྗེ། ཁོ་རང་ཚོ་ཞིག་རང་ཚོ་ནས་ཡང་ཅོ་ཅོ་འགྲོ་ཡོད་ར། ད་ཅོ་ཅོ་ཁོ་ཚོ་གི་སྐྱག་འགྲོ་ཞིག་རེད། རས་གོ་ཡོད་ཁག་པོ་ཡ། ཞོགས་ཀའི་ཆུ་ཚོད་2་3་པ་ནས་བང་འགྲོ་འགྲིག་ཨ་ནི་ནང་ནས་ཡར་ལངས་མ་ཐུབ། སོ་སོ་བལ་ཏིང་བཞག་འདུག་ཡ། བལ་ཏིང་བཞག་བང་ལས་ན་ཕོན་འགྲོ་བཏང་སྐད་བཏང་ནི་འགྲོ་རྩིས་ཡ། འོན་ཏེ་འགྲོ་རེད། ད་རྡ་རམ་ས་ལ་གནས་སྟངས་འགྲོ་ལ་ན་ད་ཡ་ད་ཅི་བཤད་ན་བཤད་ཚར་ཡ་ཅི་མི་འདུག་ཡ། དེ་ནས་ཁོ་རང་ཚོ་སྤོས། ཨ་ནི་ང་ཚོས་སྤོས། ད་དེ་རྗེས་ནས་ཐེངས་ཁ་ཤས་ཤིག་འགྲོ་ཡིན་གྱི་ནང་དེ་ལ་ཡ། ཁྱོད་ཚོ་ནང་དེ་གཞན་པ་དེ་འདུག་ང་ཚོ་ནང་དེ་ལ་ཨ་ཅག་ཨ་མདོ་ཨ་ཅག་བྱས་ཕྲུ་གུ་གསུམ་ཡོད་རྒྱུ་ཞིག་རོང་དེ་དེ་འདུག་ཡ། ཨ་ནི། དེ་ཁང་པ་ཀ་ལར་ཚོན་ཁྲ་ཀ་ལར་ཡིན་ན་ཅི་པེན་བྱས་པེན་བྱས་ཡག་པོ་འགྲོ་བཟོས་འདུག་ར། ད་ལྟ་ཚོན་ཁྲ་པིང་རེད། བཟོས། ཨ་ནི་མ་ཐོན་པ་ད་ཡ། ལམ་ཁར་ཡ་ལམ་ཁ་ཨ་མ་མི་སྐད་རྒྱག་རྒྱུ་ཏོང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 ་ཚང་མ་སྒུག་ཡོད། ཨ་ནི་དེ་ནས་མ་གད་སྙིགས་གཡུག་ཟེར་ང་ཚོ་མདུན་དེ་འོ་ར། ད་མ་གཡུག་མ་གཡུག་ལབ་ཡོད་ད་ར། མཚམས་མཚམས་ད་དྲང་པོ་བཤད་ན་གང་གང་སྦག་སུ་ལམ་ཁ་གཡུག་ག་འགྲོ་ཉོབ་ཀྱི་འདུག་མཚན་ནག་པོ་ནག་རྐྱང་ཆགས་ར་གཡུག་གཡུག་ཡོད་དེ་ནས་མ། སྤྱོད་པ་དྲང་སྤྱོད་པ། ང་ཞིག་འདུག་ཨ་ཏིས་ད་ཡ། ཉི་མ་ཞིག་ང་ཐེངས་གཅིག་དེས་སྐད་རྡ་རམ་ས་ལ་ལ་ཡ། རྒྱ་གར་བོད་པ། རྒྱ་གར་ཡིན་ཟེར་དགོན་ད། ཁར་གཅིག་ཉོ་བ་འགྲོ་ཡིན། ཐུག་པ་རུ་ཅིག་ཉོ་བ་འགྲོ་ཡིན་ད་ར། ཚུར་ཡོང་དུས་ང་ཚོ་ནག་ཁུང་འགྲོ་ཤག་དེ་ནས་མ་རྒྱ་གར་གཅིག་དེས་དེས་དེས་ང་ད་རྒྱུག་ནོ་འགྲོ། ཁྱོད་ནང་ལ་འཛུལ་ཡིན་ལམ་སང་ཡ། ཨ་ཅག་དེ་དོ་ཨ་ཅག་མི་ཞིག་དེས་ལ་མ་ཅག་རྒྱུག་ལུགས་ཁྱེད་འགྲོ་སུ་ཡ། དེ་ནས་ཅི་ནི་མི་དེ་འགྲོ་ཞིག་རྒྱ་གར་རེད་ཤག་གཏེར་སྒམ་འགྲོ་ར་སྙིང་རྗེ་རྐུབ་ལ་ཐལ་ལེ་ཡི་དོ། ཨན་ཚར་ད་ཨབ་ན་ཨབ་ན་འགྲོ། ཨ་དེ་ནས་བད་ཚར་ར། ད་དེ་ནས་ད་ཐུག་གོ་ར་ཡོད་མ་རེད། ག་འདྲ་ཆགས་ཡོད་འགྲོ། མོ་ལི་ཡོད་མེད་ཧ་གོ་མ་རེད། མོ་ང་ཚོ་འགྲོ་ཡོད་མེད་ཧ་གོ་མ་རེད་ར། འབྲེལ་བ་མ་རེད་ར། ཨ་ནི་རྗེས་ལ་རྒྱ་གར་ཧོབ་ཏ་མ་ཏ་མིང་ལེ་ཤི་རྒྱ་གར། ང་ཚོ་ཚོགས་པ་ནང་ལོགས་ལ་མི་གསར་སླེབས་སོང་ན་རེད་ད་ར། སི་ཊེཊ་སི་ཊེཊ་ལ་ཚོགས་པ་ཡོད་ར། ང་ཚོ་བོད་རིགས་དེ་ཚོ་མི་གསར་སླེབས་སོང་ན་གནམ་ཐང་ལ་པར་བརྒྱབ་བྱས་ཡ། དེ་བླུགས་ར། ང་ཚོ་ཀོ་མུ་ནི་ཊི་ཡོད་ཅིག་དེ་ཕེ་སི་བུག་ནང་བླུགས་ར་ད་ར། འདི་གཅིག་ཡག་པོ་འཛུམ་ཆེན་ལྟ་ཡིན་པ། བོད་པ་གསར་པ་སླེབས་འོ་ལས་ཁ་སང་གོ་སྟ་ར་ལྟ་ཡིན་པ། འཛུམ་ཆེན་ལྟ་ཡིན་ད། ཨ་བསམ་གྲུབ་རེད་ཤག་ནས་ཡང་ངོ་ཤེས་ངེས་ལགས་ཤེས་ཡིན་པ། མི་ཡིན་མདོག་འོ་འགྲོ་ག་ཆེན་ད་བད་ཏོག་རེད་ཡ། ད་འགྲོ་ག་ཆེན་ད་མི་རྒྱ་སུ་རེད་ལེགས་འདུག་ས་འོ་ངོ་གི་ལས་ད་གི། དེ་དེ་ང་ཚོ་དང་པོ་དེ་སླེབས་དུས་སྐབས་སུ་མཆོད་རྟེན་པ་ནང་ལ་བསྡད་ཡོད་རེད་ཡ། མཆོད་རྟེན་པ་ནང་བསྡད་ཡོད་རེད། ད་དེ་དུས་མཆོད་རྟེན་པ་ནས་ཨེ་བསམ་གྲུབ་ལ་ཟེར་ཁྱོད་གྲོགས་མོ་དེ་ལ་འདུག་ཨ་ལ། ད་ག་ལ་བར་བསམ་ཟེར། ང་ཨོ་སི་ཀྲོ་ལི་ཡ་ལ་གྲོགས་མོ་ཞིག་ད་མེད་བསམ་ཟེར་ཡ། ཕ་གྲོགས་མོ་ལ་མིང་ག་རེ་འདུག་ནས་ད་སྐལ་བཟང་དབང་མོ་ལ། ཨ་ལ་སྐལ་བཟང་དབང་མོ་ང་ངོ་ཤེས་མེད་ལ་ཡིན་པ། གཅིག་བྱས་ན་མཐོང་ན་ཧ་གོ་གི་ལ་ཡིན་པ། ནས་ལ་ཟེར། སྐལ་བཟང་དབང་མོ་ལ་ཟེར། སྐལ་བཟང་དབང་མོ་ཧ་གོ་མེད་ལ་ཟེར། མོ་ཁྱོད་ཐུག་ག་ལེན་ལ་ཡི་འདུག་ལ་ཟེར། ང་ཧ་གོ་མེད་ཆུ་ཆུ་ཀོ་ཅི་པར་སྟོན་དེ་ཡང་ཐུག་ར་མ་མཐོང་ངོ་མ་ཤེས་ན་འཇོག་སོ་དང་གཅིག་སྟོན་ཞིག་དང་ད་མཐོང་མྱོང་མེད་ཀྱི་རོ་ཞིག་འདུག་ཡ། ཧ་གོ་མི་འདུག་པར་ནང་ད་ཆ་ར་ཨོ་ཙི། ཨོ་ནི་ལས་ཏིས་རྫས་མ་འགྲོ་ཆགས་འདུག་ཡ། ཨ་ནི་རྣམ་འགྱུར་དེ་ཚོ་ཡར་རྒྱས་འགྲོ་ཤག་ཉི་མ་ད་ཚུན་འགྲོ་ཤོར་ཡ། ད་དེ་སུ་ད་ཐུག་ག་ཤོར་རེད། དེ་ག་སུ་འགྲོ་ཤོར་ཡ། བུང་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 འགྲོ་རེད་ཡ། ད་ད་ལྟ་ད་ཐུག་པོ་ད་ཡོད་དེ་ནི་ད་ཏིས་ཅིག་ཡ། ད་ཕྲེ་ཤ་བུ་མོ་འགྲོ་ཆ་ཡ་ཤག་ཨ་ནི་མ་ཆམ་ཚར་ད་ཧུ་དགོན་དང་ཤག་མི་ཚེ་དེ་སུ་ཤག་ད་ཤག་དེ་རེད། ཨ་ནི་ལི་རེད་ལ་སི་ཡ། ད་དགོན་ད་ལི་རེད་ལ་སི། ད་ཨེག་སའི་ཊིང་གང་བསྟན་པ། ཕྱིར་ད། ཨོ་ཡ། ད་མུ་མཐུད་ནས་ད་བེ་བི་ངུ་ས། ཨ་ནི་ལས་ས་ནང་ལ་ཡོད་ད་ལི་རེད་ལ་སི། ད་སྒུག་བསྟན་པ། ཊོ་ལི་ཅིག་ཁྱེར་ནས་སླེབས་ཡོད། བེ་བི་བཞག་ས་ཅིག་ཁྱེར་ནས་སླེབས། ང་དེ་སར་པ་རའི་ཛི་བྱས་ཤག་དེ་ད་ག་ལ་མེད་ཡ། དང་པོ་མཐོང་ལ་ན་འཇོག་སོ་སུ་རེད་ཁྱོད་བེ་བི་འགྲོ་ལ་ར། ཡིན་ཁྱོད་འདིར་འདུག་དེ། གཏེར་སྒམ། གཏེར་སྒམ་ཆུང་ཆུང་ད་ལྟ་པགས་ཅིག་ཆགས་ཡོད་དེ། འོན་ཏེ། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། ཨོ་ད་བཙུགས་དེ་མ་བཙུགས་དེ། ཨ་ཅག་གིས་ཤིག་དོ། བཙུགས་དེ། ད་མོ་མཉམ་དུ་སླེབས་ཡོད། སྤུ་གུ་ཁྲིད་སླེབས་ཡོད། དེ་བ་ལ་ད་སྙིང་རྗེ་ཟས་འགྲོ་དང་ཙག་ཙིག་མང་པོ་ཁྱེར་ནས་སླེབས་ཡོད། ཨ་ནི་ང་དེ་སར་པ་རའི་ཛི་འགྲོ་ཆགས། ཨ་འདི་རེད་དོ་བསམ་སོང་ཡ། ད་སྐལ་བཟང་དབང་མོ། སྐལ་བཟང་དབང་མོ་འདི་རེད་དོ་བསམ་སོང་། ད་ཏིས་ཅིག་ཧ་གོ་ཡ་བཞག་ད་དེ་ཧོབ་མེད་ལ་ན་འཇོག་སོ་དེ། ཨར་ཀྱང་རྒྱུ་འགྲོ་ཞིག་ཨ་ནི་དེ་དུས་ཁྱེད་དྲི་བ་འགྲོ་ཁྱེད་བཏང་མེད་ཡ། དམིགས་བསལ་ཡོད་ཡ། ཁ་ཅིག་ཨ་ཡ། ཨ་ནི་དེ་དུས་ཁྱེད་དམིགས་བསལ་འགྲོ་ཁྱེད་ཁུ་ཞིག་ལ་མེད་ཡ། ཁ་ཚོམ་བསྡད་ཡོད་ཡ། དེ་སྤུ་གུ་མཉམ་དུ་པར་ཅིག་རྒྱག་ཡོད། ཨ་ནི་སྤུ་གུ་ལྟད་མོ་འགྲོ་ད་རྩེད་མོ་འགྲོ་རྩེ་བཞིན་བསྡད་བསྡད་པ། ཨ་ནི་ཅིག་བཤད་ཁྱོད་ར་གྲོང་པ་ཁྱིམ་མཚེས་ཡིན་ལ་ཟེར་ཡ། གྲོང་པ་ཁྱིམ་མཚེས་ཡིན་ལ་ཟེར་ཡ། ཨ་ནི་ད་བསམ་བློ་འགྲོ་སྟངས་ཡིན་ད། ཨ་ད་རེད་ཤག་རེད། ང་དང་པོ་དྲང་པོ་བཤད་ན་ད་ཁྱོད་ཨ་ཅག་གཞན་པ་རྒན་པ་གཉིས་ཡོད། འོན་ཏེ་སེམས་ལ་མཐོང་ས། ད་འདི་ད་མར་ཤག་བསམ་སོང་། འདི་ད་ཡིན་ན་ད་ཨ་མ་ཡི་ལམ་སང་ཧ་གོ་རེད་ཡ། ཨ་འདི་དེ་རྗེས་ནས་མོར་ད་འདི་དུས་སྐད་ཆ་འགྲོ་དྲིས་ཡ་འགྲོ་ཞེ་དྲག་དྲན་མ་ས། ག་རེ་སྤུ་གུ་ག་རེ་ད་སྤུ་གུ་འགྲོ་ད་ཐོབ་ཐོབ་ང་དྲི་བ་མང་པོ་འགྲོ་སླེབས་ཟེར་ནས་དྲི་བ་འགྲོ་བཏང་མེད་ཡ་ཅོག་སུ་འགྲོ་ཐོངས། ང་འཛོམས་དེ་ཨ་ནི་དེ་ནི་ང་གཉིས་མཉམ་དུ་མང་པོ་སྐད་ཆ་འགྲོ་ཆེན་མོ་འཁྱམ་ག་འགྲོ་མང་པོ་འགྲོ་ཁྲིད། ཨ་ནི་དེ་དུས་གསར་དོམ་ར་ཨ་ནི་རྐུབ་ལ་རྒྱུག་སྟོན་ཡིན་པ་ས་ཆ་ཚོགས་སོང་འདི་འགྲོ་ཡ་ར་ས་ཁ་ལ་ཚོགས་སོང་འདི་ཟ་ཡ་ར་ས་ཡ། འཁྱམ་ས་གང་ས་ཧ་གོ་བ་ར། ད་རྒྱ་གར་ལ་ཡོད་དུས་ད་འདི་ག་བསམ་གྱི་རྗེས་མ་ཐུག་རེད་འགྲོ་ཡ། ད་ལས་ལ་གང་རྒྱུ་མ་གཏོགས་ག་རེ། སྣང་བ་གང་ཤར་མེད། འོ་འདི་ལས་ཤི་ད་འདི་རེད་ཤི་ད་གང་ད་ལ་ད་ཐུག་ད་བྱས་མི་འདུག་ད་ཁར་ས་དེ་མི་འདུག་སྤུ་གུ་ནི་དེ་འདི་འདྲ་བེ་བི་ཆུང་ཆུང་ཞིག་ནི་འདི་འདྲ་ཆེན་པོ་ཆགས་དེ། ཨ་འདི་རོ་རེད་ད། ད་གཞན་པ་ག་ལ་བར་ད། ད་སབ་སི་ཀ་རའིབ་མང་བྱེད་རོགས་བྱེད། སབ་སི་ཀ་རའིབ་གློག་བརྙན་འདི་འདྲ་དེ། རྩེད་མོ་རྩེ་ད་ད་ལོ་ལོ་འདི་ལ་ང་བི་ཌིའོ་བཟོ་ཡ་གི་ཐབས་ཤེས་བྱས་ཡོད། བི་ལོག་འགྲོ་བཟོ་ཡ་ཐབས་ཤེས་བྱས། ད་2020 21་དེ་21་དེ་ད་དྲང་པོ་བཤད་ལས་ཀ་གི་ཡོད་ཡོད་ཞིག་ནང་ཚོ་བི་ཌིའོ་ཆགས་སོང་། ད་དགོངས་པ་འགྲོ་གུང་སེང་འགྲོ་ལ་ནི་མིན་ད་མེད་ང་དེ་བ་ལས་ཀ་འགྲོ་བྱེད་འགྲོ་བྱེད་ད། མ་དེ་ད་རང་ཨ་ཡ་རང་ཀོ་བིད་ཊེསི་ཊི་ཅ་ཡོད་སུམ་པོ་ད། འོན་དུས་2021་དེ་དུས་ཕྱིན་རྫོགས་སོ། ད་2022་དེ་ལ། ཨ་ནི་ཏིས་ཨེན་ཊར་ཊེན་མེན་ཊི་ཏིས་མང་བྱས་ཡིན། བི་ཌིའོ་ཡོད་མང་པོ་བཟོས་ཡིན་ད་སུ་ཡ་པས། ཡོད་མང་པོ་ད་ཧང་མ་སུ་ཡ་ཨེག་སའི་ཊིང་འདི་ཡོད། ཨེག་སའི་ཊིང་འདི་ཨ་རྟག་པར་ཤ་ཨ་སེམས་འགྲུབ་བི་ཌིའོ་སྒུག་བསྡད་བྱས་བི་ཌིའོ་སེམས་འགྲུབ། རྩེད་མོ་རྩེ་ད་འདི་འགྲོ་ད་བི་ཌིའོ་དེ་བཟོས་ཡིན། ཨ་ནི་ད་འདི་འགྲོ་རེད་ལའིཕ་ཏིས་ཅིག་ཨིན་ཊེ་རེ་སི་ཊིང་ཏིས་བཟོས་ཡིན་པ། ཧ་ནོ་ཏིས། བྱམས་པོ་བྱམས་པོ་བྱམས་པོ། སབ་སི་ཀ་རའིབ་བྱེད་ཨ་ལབ། Like. Share. Subscribe. Comment. བྱེད་ཨ་ལབ། མ་བྱེད་ན། ཉེས་རྟགས་རག་ད་ལབ། ད་མྱངས། འོ་ཡ་ད་དུས་རེད་ད། ད་རྗེས་མ་ཡོད་དྲང་པོ་བཤད་ན་ཀུ་ཨེ་ཤན་ཨན་སར་ཅིག་བཟོས་འོ་ཡ། ཀུ་ཨེ་ཤན་ཨན་སར་དེ་ང་ཡུ་ཊུབ་མ་རེད་ཨིན་སི་ཊ་གྷ་རམ་ན་ལྟ་བ་ཡོད། དྲི་བ་ཡུ་ཊུབ་གི་ཆེད་དུ་ཡ། ཁྱེད་ཚོ་དྲི་བ་ཚང་མ་དྲི་བ་ག་རེ་ཡིན་ན་ཡ་དེ་ཡ་ཚོའི་བི་ཌིའོ་འོག་ལ་ཡ་ཀོ་མེན་ཊི་སྤྲད་དེ་ར། ཨ་ནི་མོ་གི་ཅེས་མ་སྤེལ་འོ་ལ་དྲི་བ་ག་རེ་ཡིན་ན་གང་ཟག་ལན་རྒྱག་འོ་ལ། ཁྱོད་ཅིག་ཧ་གོ་ཉིན་ཐུག་དེ། ཀོ་མེན་ཡ་ཀོ་མེན་100་ཡོད་ན་མོ་གི་དྲི་བ་ཅེས་མ་སྤེལ་མ་ལས་བྱེད་ཚང་མ་ཡ་དེ་ལན་རྒྱག་འོ་ལ། ད་གལ་སྲིད་100་མ་ཚང་ན་ཨ་ནི་ཁ་ཤས་ཤིག་ད་མེད་ཡིན། སྤྱི་བཏང་བྱས་ན་དྲང་པོ་བཤད་ན་ད་བི་ཌིའོ་འདི་ཚང་མ་ད་ཊེ་རེན་ཌི་རྙིང་པ་རུ་ཆགས་ཚར་ཡོད། ཡིན་ནའི་ད་མི་རྙིང་པ་ར། ཨ་ནི་རྙིང་པ་དེ་ཚོ་གཞི་ནས་ཡར་བླངས་བསྡད་འོ། ད་འོན་ཏེ་གི་བི་ཌིའོ་གསར་པ་རུ་ཁེ་དམིགས་བསལ་མེད། རྙིང་པ་དེ་ཚོ་ཡར་བླངས་ག་ལེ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 ་བཟོ་ར། ཨ་འདི་རོ་རེད། དྲང་པོ་བཤད་འོ་ར། སབ་སི་ཀ་རའིབ་བྱེད་མ་བྱེད་གལ་མི་འདུག་ཡིན་ནའི། མི་ཅི་མི་ཅི་བྱེད་ཨ། འདི་ད་སོ་སོ་ཨེན་ཊར་ཊེན་མེན་ཊི་བྱས་ཆེད་དུ་འགྲོ་བཟོ་གི་ཡ། ད་ལྟ་མོ་ནི་ཊའི་ཟེ་ཤན་པེ་ཤ་སའི་འགྲོ་ཆེད་དུ་བྱེད་མི་ཡ། ཡིན་ནའི་མང་པོ་དངོས་གནས་ཨེ་ཌི་ཤན་ཡག་པོ་འགྲོ་ཨེ་ཌིཊ་ཡག་པོ་བྱེད་ཤེས་ན་ཨ་ནི་དེ་དུས་ངས་འདི་སབ་སི་ཀ་རའིབ་སློང་བ་ཡིན་ནའི་སློང་ཆོག་པ་རེད་ཤོར་རེད་མ་རེད། ཆ་ལས་རྒྱལ་དང་སྟོན་ཡོང་ནས་སོ་ཡིན་ནས་སྐད་ཤིག་ར་ལས་ཤེས། འདི་ལས་སྙིང་རྗེ། ཨོ་ཡ། འདི་འདྲ་འགྲོ་ཅིག་རེད་མིན་ད་ཤེས་བཞིན་པ་རུ་ཡོད་པས། ཤེས་རེད། མགྱོགས་ཤིག་མགྱོགས་ཤིག་མི་དེ་ཚོ་ལྟ་དེ་ར་ཉོ་སྐོར་ལྟ་ད་ཁར་ལྟ། ཨ་ནི་ཚང་མ་ཨ་ནི་ཀིའུ་བཏང་། སྐུ་སོ་ཐུགས་ཆ་གནང་། ཞག་ད་ཞོར་ལས་ཨ་ནི་སེམས་ལས་ཀ་བཟང་པོ་བྱེད་ཡ་རེད་དུ་ན་ཏིས་ཏིས་བྱེད། འདི་ད་རེད་ལན་ཡ། ཡ་ཡ། ཨ་ཅག་ལིབ་སི་ཊིག་རེད། ཨ་ཅག་ལ་ཅིག་མེག་ཨབ་བྱེད་རེད། ད་ཡོད་ན་མེད་ན་ཀྱ་ཡོད་ན་མེད་ན་དེ་ལིབ་སི་ཊིག་དེ་དེ་སི་ཊེབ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 ་བྱས་རྩེད་མོ་རྩེ་དེ་ལིབ་བམ་དང་མཉམ་དུ་ཡོད་མིག་སི་བྱས་ནང་ལོགས་བླུག་རྒྱུ་ཡོད། ན། དེ་འདྲ་རོ་ཞེས་རྗེས་མ་མཇལ་ཡོང་། Bye bye. Bye bye ལབ་ཚེ་འདི། Bye ལབ་ད། Flying kiss བྱེད་ད་ག་འདྲ་འདྲ་རེད། ང་ལབ་ད། ལབ་ད། ཨ་མ། ཕོར་སྐོར་བྱེད་ཀྱི། ང་ལབ་ད། ཨ་མ། Thanks. ཉ་ལབ་ས་ཡིན་ན་ཡོད་ཡོད།